གཟིགས་མོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ནི་ཁྱེད་རྣམ་པས་གཟིགས་བཞིན་འདི་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མ་སློབ་གསོས་བཟོ་སྒྲིག་བྱས་པའི་གནས་མཆོག་དབྱིན་སྐད་ཞེས་པའི་ལེ་ཚན་འདི་རེད། ང་ནི་ལེ་ཚན་གྱི་གཙོ་སྐྱོང་པ་ཏིས་སྒྲོལ་མ་ཡིན། ང་ནི་ལེ་ཚན་གཙོ་སྐྱོང་པ་འབྲོག་ཚེ་རིང་ཡིན། དེ་རིང་ང་ཚོས་ཨ་ནི་ཨ་རི་ལ་བཟོ་སྒྲིག་བྱས་པའི་གནས་མཆོག་དབྱིན་སྐད་ལེ་ཚན་འདི་ལ་ཡང་མཇུག་བསྡོམས་ཤིག་བྱ་ཡ་ཡིན། ཨ་ནི་ལེ་ཚན་བཟོས་པའི་བརྒྱུད་རིམ་ནང་ལ་ཡང་མཚམས་མཚམས་སྐྱིད་པོ་ར་བྱུང་གི་རེད། ཡང་མཚམས་མཚམས་ལ་དཀའ་ལས་ཁག་པོ་ར་བྱུང་རེད། བྱས་ཙང་དེ་རིང་ང་ཚོས་འདིའི་ཐོག་ལ་ཡང་ཨ་ནི་ཅི་འདྲ་མི་འདྲ་འདི་ཞུ་ཡ་ཡིན། དེ་རིང་ང་ཚོ་གནས་མཆོག་དབྱིན་སྐད་ཡང་ག་པར་སླེབས་ཡོད་རེད་ཟེར་ན། ནིའུ་ཡོག་གི Central Park. Grand Central Station. NYU, New York University. Times Square. Times Square. ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Times Square ཞེས་པའི་སླེབས་བསྡད། ནིའུ་ཡོག་གྲོང་ཁྱེར་གྱི་Brooklyn Bridge, Brooklyn ཟམ་ཆེན་འདི་ཟུར་ལ་སླེབས་བསྡད་ཡོད། Washington DC ལ་སྐད་གྲགས་ཡོད་པའི་Ben's Chili Bowl དེ་འདྲ་ཞིག་གི་ཞུས་པའི་ཨོ་དེ་ཟ་ཁང་ཅིག་ལ་སླེབས་བསྡད་ཡོད། Los Angeles ནང་ལག་རྩེད་སྤོ་ལོའི་འགྲན་བསྡུར་བྱེད་ས་ཚོགས་ཁང་ཆེ་ཤོས་Staples Center ཞེས་པ་དེ་ལ་སླེབས་བསྡད་ཡོད། ཨ་ནི་རྒན་བསྟན་འཛིན་སྒྲོལ་དཀར་ལགས། ཁྱེད་རང་ལེ་ཚན་ག་རེ་བཟོས་གནང་འདུག་ཟེར་བ་ཨ་ནི་སྤྲོ་ཤོས་བྱུང་། འདི་Air and Space Museum འདི་ནང་ལོགས་ལ་ཡ་བཟོ་སྒྲིག་བྱེད་དུས་ཙམ་པ་ཡིན། ག་རེ་ན་ཟེར་ན་ང་ཚོ་ཨ་རི་ཕྱིན་པའི་དུས་ཚོད་འདི་ནང་ལོགས་ལ་ཡ་གནམ་གཤིས་ཡག་པོ་ཞིག་བསྟན་མྱོང་མེད། ཨ་ནི་ཝ་ཤིང་ཊོན་སླེབས་དུས་གཞི་ནས་གནམ་གཤིས་ཡག་པོ་ར་བྱས། ཉི་མ་ར་ཤར། ཨེ་འདྲ་ཞིག་དུས་སེམས་པ་སྐྱིད་ར་བྱས། ལས་ཀ་ལས་ཕར་མགྱོགས་པོ་ར་བྱས་ཚར་སོང་། བྱས་ཙང་ང་ལེ་ཚན་འདི་བཟོས་པའི་བརྒྱུད་རིམ་ནང་སྐྱིད་ཤོས་ར་བྱུང་། ཨ་ནི་རྒན་ལགས་ཁྱེད་རང་ལེ་ཚན་ག་གི་བཟོ་དུས་ཙམ་པ་ཡ་ད་བློ་ཕམ་ཐག་ཆོད་བྱུང་། ཨོ་ཕམ་སེམས་ཆེ་ཤོས་སུ་བཟོས་པའི་བརྒྱུད་རིམ་ནང་ལ་དེ་འདྲའི་གལ་མི་འདུག་ཡིན་ན་ལས་འདི་རེད་ཤག་འདི་Universal Studio དེ་ལ་ཡ་ཕྱིན་ཚར་རྗེས་ང་ཚོ་དེ་དུས་ད་སྐྱིད་ར་བྱུང་མ་རེད། ཉེ་བ་ནས་བཤད་ནང་དོན་དེ་ལས་ཆ་ཚང་ར་ཞིག་འདུག་དེ་ལས་ཡིན་ན་ལས་ནང་དོན་དེ་དེ་འདྲ་ལོ་རེད། རིང་པོ་ད་གི་འདི་མེད་རེད་ཟེར་བྱས་ཨ་ནི་ལེ་ཚན་གཅིག་ལས་བཟོ་སྒྲིག་བྱེད་ཐུབ་མ་སོང་ང་། ཨ་ནི་འདི་ད་ལོ་རེད། ཕམ་སེམས་འདུག་བྱུང་ང་། ང་ཚོའི་དེ་ཁ་རོ་སྨོ་ལིང་གེ་ཚོ་ལས་དེ་བསྟན་འདོད་ར་བྱུང་ལེ་ཚན་འདི། དེ་ང་ཚོ་ག་ཡོད་རེད་ཟེར་ན་དེ་ནི་ང་ཚོ་LA གི་Universal Studio ས་ཆ་ཆོ་གྲོགས་ཅིག་སླེབས་ཡོད་ད། ལན་དེ་དེ་ཞུ་ན་ཨ་ཨེ་འགྲོ་ཨ། ཆོ་གྲོགས་དབྱིན་ཇི་ཐོག་ནས་ང་འདྲ་བཤད་འོ་རེད། ང་བཤད་ད་མགྱོགས་མིན་ད། གཅིག Funny, amusing, hilarious, interesting. ཨ་རི་ལ་ཡ་བཟོ་སྒྲིག་ལེ་ཚན་འདི་བཟོ་སྒྲིག་བྱེད་པའི་བརྒྱུད་རིམ་ནང་ག་དུས་དཀའ་ལས་ཁག་ཤོས། དཀའ་ལས་ཁག་ཤོས་ནི་འདུག་ཟེར་ན་ང་ཚོ་ཨ་རིའི་ནིའུ་ཡོག་གྲོང་ཁྱེར་ལ་ཡ་འདི་ག་རེ་Times Square ལ་ཡ་འདི་ག་རེ་པར་རྒྱབ་པའི་བརྒྱུད་རིམ་འདི་བྱེད་དུས་ཙམ་པ་གནམ་གྲང་མོ་འདུག་ཨ་ང་ཚོ་བྱེད་དུས་ཙམ་པ་ག་འདྲ་རེད། སང་ཉིན་ལོག་ཡ་བྱས་རེད་བ། དུས་ཚོད་ལས་ཏིག་ཙམ་ལས་མེད་བྱས་འདི་ག་འདི་ཡ་འདི་བྱས་པ་རེད། ག་རེ་གློག་ས་ཁ་པར་གྱི་གློག་དང་པར་ཆས་ཀྱི་གློག་དང་ཕ་གིར་སླེབས་ཚར་དུས་ཙམ་པ་ཡ་ཡ་གློག་དང་འདི་གའི་ཅ་ལག་ལས་ཕར་ལེན་ག་ཕྱིན། ཡང་ལེན་ཚར་ཚུར་སླེབས་དང་གློག་མེད་བྱས་ཡང་རང་ཅག་ཕར་ལོག་ག་ཕྱིན། འོ་འདྲ་བྱས་འདི་ཏིག་དཀའ་ལས་ཁག་པོ་རང་ཞིག་བྱུང་སོང་། གཟིགས་མོ་ལྷན་རྒྱས་ཚོ། ཨ་ནི་ང་ཚོ་ཨ་རི་ལ་བཟོ་སྒྲིག་བྱས་པའི་གནས་མཆོག་དབྱིན་སྐད་འདི་དེ་རིང་ནས་བཟུང་མཇུག་སྒྲིལ་སོང་། ཡིན་ན་ཡང་མུ་མཐུད་ནས་ང་ཚོའི་རྒྱལ་ཁབ་France ལ་བཟོ་སྒྲིག་བྱས་པའི་གནས་མཆོག་France ཞེས་པའི་ལེ་ཚན་གསར་པ་འདི་ཁྱེད་རང་གི་སྤྱན་ལམ་ལ་ཡང་ཡོད་ཀྱི་རེད། ཁྱེད་ཀྱིས་གཟིགས་བཞིན་པ་འདི་ནི་བོད་ལྗོངས་ལྷ་སར་གནས་པའི་སྒྲོལ་མའི་བརྙན་འཇོག་ནས་བཟོ་སྒྲིག་ཞུས་པའི་གནས་མཆོག་ཧྥ་རན་སི་གི་ཞེས་པའི་ལེ་ཚན། ང་ནི་ལེ་ཚན་གཙོ་སྐྱོང་པ་ཨ་ཅེ། དེ་རིང་ང་ཚོ་ཕ་རིས་ཀྱི་Tour Eiffel ལ་ཡོད།